རྒན་ལགས་ཁམས་བཟང་། ཨོ་བདེ་མོ་བདེ་མོ། རྒན་ལགས་ད་ང་ཚོ་བོད་ཀྱི་ཡུལ་ཟོག་ཡིན་འདྲ་ཡིན་ན་ད་ལོ་རྒྱུས་རྒྱན་བཀྲ་མོ་རིང་ལ་རི་རུ། དེ་ནི་དེ་མ་ཚད་པ་ད་དེ་ནི་ད་ཡུལ་ཟོག་གི་རིགས་འདྲ་ཡིན་ན་ད་འདྲ་མིན་སྣ་ཚོགས་ཕོན་ཆེན་བོ་ལ་རེད། དེ་ནི་དགེ་རྒན་ཁྱོད་རང་ལྟ་བུ་ད་ཡིན་མཁན་ཞིག་ལ་ཆ་མཚོན་ནའང་རང་གི་ད་བྲིས་རྒྱུན་དང་ཡང་ན་ད་རང་གི་བྲིས་བཟོ་འདི་ལ་བཅངས་པའི་བསམ་བློ་དེ་ཐད་ནས་ད་འདྲ་ལེ་མ་རེད། དེ་ཡིན་དུས་དེ་ནི་དགེ་རྒན་ཁྱོད་ཀྱི་ད་བྲིས་བཟོ་འདི་ལ་བཅངས་པའི་བསམ་བློ་ཐད་ནས་ད་བསམ་གཞིག་ཐུང་ཐུང་ཅིག་གནང་རོགས་གྱིས། འོ་ཡ་ཐུགས་རྗེ་ཆེ། ད་དེ་ཡིན་ཙང་ང་རང་རང་ཡིན་ན། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་སློབ་མཐར་ཕྱིན་པའི་སྐབས་ད་བར་དུ་ཕལ་ཆེར་མི་ལོ་32ཙམ་ཟིག་རེད། ད་དེ་ཡི་གི་རིང་ལ། ཅི་ས་ནས་དགེ་རྒན་བཀའ་དྲིན་ཅན་གི་སློབ་གྲྭ་ལ་ཡོད་པའི་སྐབས་སུ་སློབ་སྦྱོང་བྱས། དེ་བཞིན་ནས་ད་བར་དུ་གི་རྒྱུན་འཛིན་ར་བྱས་ནས། རེད། ད་ལོ་མང་པོ་ར་འགོར་སོང་རེད། དེ་ཡིན་ཙང་གི་ད་ང་རང་གི་བྲིས་ལ་དགའ་ཞེན་ཟེར་བ་དང་བརྩེ་བ་ཟེར་ན། དངོས་གནས་དྲང་གནས་འདི་འདྲ་བསམ་གི་ཡོད། ཡི་གེ་གི་གཟུགས་ཟེར་བ་དེ་ལ། ང་ཚོ་བོད་རང་ལ་སྐད་ཡོད་པ་ནས་བཟུང་སྟེ་ཡི་གེ་གི་གཟུགས་དར་རྒྱས་ཏེ། ཡི་གེ་གི་གཟུགས་དེ་ཀྱང་འཛམ་བུ་གླིང་གི་མི་རིགས་སོ་སོ་དང་། ཨ་ཡ་དེ་དང་མ་འདྲ་ཟིག་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཟིག་དེ་ང་རང་ཆུང་དུས་ནས་དེ་གི་ཡི་གེ་གི་གཟུགས་དེ་རྣམ་པ་དེ་གི་ཁྱད་ཆོས་དེ་ཧ་ལས་ཀྱི་དགའ་པོ་སྤྲོ་མོ་ཡོད། དེ་ཡིན་ཙང་གི། དེ་ནས་རྒྱུན་མ་ཆད་ནས་མུ་མཐུད་ནས་འབད་བརྩོན་བྱས་ན་འདྲ། རྒྱུན་ལྡན་དུ་དུས་ཚོད་ར་ཁོམ་པོ་ཡོད་དུས་དེ་ཡིག་གཟུགས་ལ་དགའ་ཞེན་ཟིག་འབྲི་བསྡད་གི་ཡོད། དེ་ཡིན་ཙང་གི་ང་ཚོ་གི་སྐད་དང་ཡི་གེ་ཟེར་བ་དེ་མི་རིགས་ཀྱི་རྣམ་ཤེས་ལྟ་བུ་ར་ཟིག་མི་རིགས་རྐང་རྩ་ལྟ་བུ་ར་ཟིག་དེ་འདྲ་ཟིག་ཆགས་འདུག་དེ་ཡོང་དགོས་བྱེད་པ་དེ་ཡི་གེ་ཟེར་བ་དེ་ལ་སྐད་དང་མཐུན་པའི་གི་ཡི་གེ་དེ་གི་གཟུགས་དེ་གི་རྣམ་པ་དེ་གི་དུས་ཀྱི་གི་བསྐལ་བ་དང་ཡུལ་གྱི་གི་བསྐལ་བ་མེད་པའི་སྒོ་ནས་ཨ་ཡ་ང་ཚོ་ཅིག་གི་མི་རིགས་ཅིག་གི་རིག་གནས་རྒྱུན་འཛིན་བྱེད་ཐུབ་རྒྱུ་དང་། ཆོས་ཀྱི་རིག་གནས་ཡིན་ན་འདྲ། དམངས་སྲོལ་གྱི་རིག་གནས་ཡིན་ན་འདྲ། གཏམ་བཤད་ཀྱི་རིག་གནས་ཡིན་ན་འདྲ། གང་ལྟར་ཀྱང་ཐམས་ཅད་ཡི་གེ་འདིར་བརྟེན་པ་རེད། དེ་ནས་ཡི་གེ་དེ་མཛེས་པོ་ཟིག་གི་ཉམས་སུ་ཐོན་ཡོང་དུས་སྐབས་སུ་དངོས་གནས་དྲང་གནས་ཨ་ཡ། འདོ་བ་རྟ་ཕོ་ལ་དགའ་མཁན་ཟེར་ན་རྟ་ལ་དགའ་དེ་འདྲ་ཟིག་རེད། སྨན་པའི་བུ་མོ་མཛེས་མ་ལ་དགའ་མཁན་ན་དེ་ལ་དགའ་བའི་གི་སྣང་བ་ར་སྐྱེས་ཏེ། དེ་ནས་ཡི་གེ་གི་གཟུགས་དེ་ལ་ང་རང་ཟེར་ན་ངོ་མ་རིག་ཡོང་དུས་སྐབས་སུ་ཡི་གེ་མཛེས་པོ་ཟིག་འབྲི་ཡོང་དུས་སྐབས་སུ་སྣང་བ་སྐྱིད་པོ་ར་ཟིག་ཡོང་གི། ཡི་གེ་གི་གཟུགས་དེ། དེ་ནི་ང་ཚོ་གཅིག་གི་རིག་གནས་ཀྱི་རྒྱན་ཆ་རེད་ཟེར་གི་ཡོད། ངས་རྒྱུན་ལྡན་ཟེར་ནས་བོད་ཀྱི་གི་ཡི་གེ་དེ་གི་གཟུགས་དེ་རྣམ་པ་དེ་ལ་ཧ་ལས་པ་ཡོང་དགོས་སུ་ཁམས་པ་མི་ཡི་གི་ཁྱད་ཆོས་ར་ཟིག་རེད། ང་ཚོ་ཁམས་བྲིས་ཟེར་སྐབས་སུ་དེ་གི་ཁྱད་ཆོས་ར་ཟིག་རེད། ཡིག་གཟུགས་དེ་ལ་ཁམས་པ་མི་ཡི་གི་བསམ་བློ་ཟིག་འདུ་ཤེས་ཟིག་རེད། སྤོབས་པ་ཟིག་སྙིང་སྟོབས་ཟིག་དེ་འདྲ་མཚོན་ཐུབ་ཟིག་དང་། འོ་ཡ་དེ་ཡིན་ཙང་གི་འདི་ནི་ང་ཚོ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་བྲིས་གཟུགས་མཐུན་ཚོགས་འཛུགས་ནས་ད་བར་ད་ལ་དེ་ནི་ཡུས་ཧྲུའུ་གི་ས་གནས་ལ་མཚོན་ན། དངོས་གནས་དྲང་གནས་ཀྱི་བྲིས་གཟུགས་སྟེང་ནས་འཕེལ་རྒྱས་ཆེན་པོ་ར་སོང་ཡོད་རེད། དེ་ཡིན་ཙང་གི། དེ་ནི་བྲིས་དང་ངེད་གཉིས་བར་གྱི་འབྲེལ་བ་ཟེར་ན་འདྲ་དགའ་ཞེན་ཟེར་ན་འདྲ་རེད། ངོ་མ་ཁྱེད་ཀྱི་མི་ཚེ་འདི་ལ་ད་ཁ་བྲལ་ཐབས་ར་ཟིག་དེ་འདྲ་གི་རྣམ་པ་ཟིག་ཆགས་ཡོད། ཡ་ཐུགས་རྗེ་ཆེ་རྒན་ལགས། དེ་ནས་ད་ང་ཚོ་བོད་ཀྱི་ཡུལ་ཟོག་ཉིན་མོ་འདི་དང་བསྟུན་ནས་དགེ་རྒན་ཁྱོད་ཀྱི་སྨོན་ཚིག་ཐུང་ཐུང་ཅིག་བརྗོད་རོགས་ལགས། འོ་ཡ་དེ་ཡིན་ཙང་གི་ད་ང་ཚོ་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཟེར་བཞིན་འདི་འགོ་བཙུགས་ནས་ད་བར་ད་ལོ་ནས་འགོ་བཙུགས་ན་ལོ་ངོ་8ཚར་རེད་ཚར་རེད། དེ་ནི་ང་ཚོ་གི་རྒྱུན་ལྡན་དུ་ཡུས་ཧྲུའུ་གི་ས་གནས་ནས་འོ་ཡ་བོད་ཀྱི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་བྱ་འགུལ་ལོ་ངོ་8ཚར་གི་རིང་ལ་ཕལ་ཆེར་སྤེལ་གི་ཡོད། དེ་ཡིན་ཙང་གི་ང་རང་གི་སེམས་ན་དེ་ལ་བཀྲ་ཤིས་དང་སྨོན་ཚིག་ཅིག་ཞུས་ན་ཕྱི། ང་ཚོ་གི་བོད་ཀྱི་གི་རིག་གནས་ཨ་ཡ་གོང་ནས་གོང་དུ་དང་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཡར་ངོ་གི་ཟླ་ལྟར་འཕེལ་རྒྱས་དང་དེ་ནང་སྒོས་སུ་ང་ཚོ་གི་ཡུས་ཧྲུའུ་ཁུལ་ལ་མཚོན་ན་ཨ་ཡ་འདི་གི་བྲིས་པ་རྣམས་ཀྱི་གི་རེད། བྲིས་རྒྱུན་འདི་ཨ་ཡ་ང་ཚོ་གི་ཡུལ་འདི་ནས་འབབ་པའི་གི་རྨ་རྫ་འབྲི་གསུམ་གྱི་གི་ཆུ་རྒྱུན་ལྟར་ནམ་ཡང་རྒྱུན་ཆད་མེད་པའི་བཀྲ་ཤིས་སྨོན་འདུན་དང་ཇེ་ཡག་ཇེ་མཛེས་ཇེ་དགའ་ཡོང་པའི་བཀྲ་ཤིས་སྨོན་ཚིག་ཞུ་ལེ་ཡིན། ཡ་ཐུགས་རྗེ་ཆེ་རྒན་ལགས། ང་ཡ། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ད་ལྷོ་རུ་བརྙས་བཅོས་ཀྱི་འབྱུང་རྩ་དང་། དེ་སྔོན་འགོག་ཇི་ལྟར་བྱེད་པའི་སྐོར་ནས་རང་གི་བསམ་ཚུལ་མདོར་བསྡུས་ཅིག་བཤད་རྒྱུ་ཡིན། དེ་ནས་ལྷོ་རུ་བརྙས་བཅོས་ཟེར་རྒྱུ་འདི་ནི་ད་སློབ་གྲྭ་དང་སྤྱི་ཚོགས། དེ་ནས་ཁྱིམ་སྡེ་དེ་ཚོ་ལ་འབྲེལ་བ་ཆེན་པོ་ཡོད་པ་ཅིག་རེད། དེ་ཡིན་དུས་སློབ་གྲྭ་ལྟ་བུ་ཅིག་གི་ངོས་ནས་བཤད་བཞག་ན། ད་རྒྱུགས་ཀྱི་སྐར་འབྲས་དེ་ཁོ་ན་གཙོ་བོ་འཛིན་པ་ལས་དེ་ནི་ཀུན་སྤྱོད་སློབ་གསོ་དེ་ད་གཙིགས་ཆེན་མི་འཛིན་རྒྱུ་དེ་འདྲ་གི་གནས་ཚུལ་ཡོད་རྒྱུ་རེད་དྲན་གི་འདུག་དེ་ནི་དེ་ཡིན་དུས་སློབ་གྲྭ་གི་ཁ་ཕྱོགས་ནས་བཤད་བཞག་ན་ད་ཀུན་སྤྱོད་སློབ་གསོ་དེ་གཙོ་བོ་གཅིག་འཛིན། དེ་ནི་དེའི་འཕྲོ་ནས་ད་རྒྱུགས་ཀྱི་སྐར་མ་དེ་དམ་འཛིན་གཅིག་བྱས་ན་ནི། ད་ལྷོ་རུ་བརྙས་བཅོས་མི་འབྱུང་བའི་སྐོར་ནས་སྔོན་འགོག་བྱེད་ཐུབ་གི་རེད་དྲན་གི་འདུག་དེ་ནས་དེ་གི་བརྗོད་བྱ་དེ་ཧ་ཅང་ཟིག་རྒྱ་ཆེན་པོ་ཅིག་རེད། དེ་བྱེད་དུས་ད་དེ་རིང་འདི་ནས་མང་པོ་ཅིག་མི་ཤེས། དེ་ནས་གཉིས་པ་འདྲ་ཟིག་ཡིན་ན་ད་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཅིག་རེད་འདི། དེ་ཡིན་དུས་སྤྱི་ཚོགས་ད་དཔེ་སློབ་འབྲིང་སློབ་མ་དང་སློབ་ཆུང་སློབ་མ་ལྟ་བུ་ཅིག་ལ་དཔེ་བྱས་ནས་བཤད་བྱས་ན། ད་ཁོ་ཚོ་སྤྱི་ཚོགས་ཐོག་ལ་འབྲེལ་འདྲིས་དེ་ལྟ་བུ་ཅིག་ གཏིང་ཟབ་པོ་ཅིག་ཡོད་པ་མ་རེད། ཡིན་ན་ཡང་ད་སྤྱི་ཚོགས་ཐོག་ནས་དེའི་སྐོར་ལ་ད་ལྡོག་ཕྱོགས་ཀྱི་ནུས་པ་ག་འདྲ་ཅིག་འབྱུང་གི་འདུག་ཟེར་ན། ད་གཙོ་བོ་དེ་ང་གི་བསམ་ཚུལ་བཤད་ཡོང་དུས། མ་གཞི་བཤད་ཡོང་དུས་ད་དེ་གི་རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་དེ། དེའི་ནང་ནས་གཙོ་བོ་བཤད་ཡོང་དུས་ད་ཁ་པར་འདི་རེད་ད་བསམ་འདུག་དེ་ཁ་པར་གི་དོ་དམ་བྱེད་ཐབས། སྤྱིར་ན་ད་སློབ་རའི་བརྙས་བཅོས་མྱོང་མཁན་དང་སློབ་རའི་བརྙས་བཅོས་བྱེད་མཁན་སུ་ཡིན་ན་ཡང་། ཁྱིམ་ཚང་གི་སློབ་གསོ། ཁྱིམ་ཚང་གི་དོ་དམ་ཐད་ནས་བཟོ་དུས་ཧ་ཅང་ཞན་པོ། ད་ཕ་མ་གི་ལྟ་སྐྱོང་བྱེད་མཁན་མེད་རྒྱུ། ཆུང་དུས་ཕ་མ་གི་བྱམས་བརྩེ་ཐོབ་མེད་རྒྱུ་དེ་ལྟ་བུ་ཅིག་རེད། དེ་བྱེད་དུས་ད་ཁོ་ཚོ་སློབ་གྲྭ་གི་སྒོ་ལ་ཐོན་ཚར་དུས་དེ་ཁ་པར་དེ་དམ་འཛིན་བྱེད་མཁན་ཡོད་པ་མ་རེད། དོ་དམ་བྱེད་མཁན་ཡོད་པ་མ་རེད། ད་ཁ་པར་དོ་དམ་བྱེད་མཁན་ཡོད་པ་ཅིག་གི་ངོས་ནས་བལྟས་བཞག་ན་ཡང་ཁྱིམ་སྡེ་ཧ་ཅང་ཧ་ཅང་མང་པོ་ཅིག་གིས་ཁ་པར་དེ་དོ་དམ་བྱེད་ཤེས་ཀྱི་མི་འདུག་རྒྱུ་མཚན་གང་རེད་ཟེར་ན། དཔེར་ན་གཟའ་མཇུག་ལྟ་བུ་ཅིག་ལ་ད་དུས་ཚོད་2་ལ་ཁ་པར་ལྟ་ཅི་ཤོད་ཀྱི་ན། དེ་ནི་ཁོ་དུས་ཚོད་2་དེ་ལ་ཁ་པར་ཅི་འདོད་གང་བསམ་ལྟ་ཅི་རྒྱུ་མ་གཏོགས། དེ་ནང་དོན་ལ་གདམ་གསེས་མེད་རྒྱུ་ད་དེ་འདྲ་ལྟ་བུ་ཅིག་རེད། དེ་ནས་ནང་དོན་ལྟ་བུ་ཅིག་ཡིན་ན་ད། དཔེར་ན་ད་ལོ་ལྟ་བུ་ཅིག་ངས་མཐོང་སོང་ཟེར་གི་ནང་ནས་བཤད་ཡིན་ན། ད་སློབ་གྲྭ་ནི་ཅིག་བཙོན་ཁང་ལྟ་བུ་ཡིན་པ་དང་དགེ་རྒན་ནི་བཙོན་སྲུང་ལྟ་བུ་ཅིག་རེད་ཟེར་ནས་དེ་འདྲ་གི་བརྙན་སློབ་མ་གི་བརྒྱུད་བསྐུར་བྱེད་མཁན་རག་སོང་། དེ་ཐོག་མར་ཡིན་ན་ད་དེ་འདྲ་གི་བརྙན་དེ་སློབ་མ་གིས་མཐོང་འོང་དུས། དེ་ནས་མཚར་སྣང་འཆར། ད་སློབ་གྲོགས་ཕན་ཚུན་བར་ལ་བརྒྱུད་བསྐུར་འདྲ་བྱེད། སྨྱུག་མ་འདྲ་མནན་དེ་འདྲ་རེད། དེ་ནས་སྨྱུག་མ་མནན་བརྒྱུད་བསྐུར་བྱས་པ་ལ་བརྟེན་ནས་ད་དེང་སང་དར་ཧྲུའུ་ཅུ་ཟེར་གྱི་འདི་གི་རྒྱབ་ལྗོངས་ཀྱི་འོག་ནས། དེ་ནས་དེ་ལྟ་བུ་མང་པོ་ཅིག་ད་རང་གི་ཁ་པར་ནང་ལ་ཚུར་འོས་སྦྱོར་བྱེད་ཡོང་གི་འདུག་དེ་ནས་དེ་ལ་བརྟེན་ནས་གཅིག་བལྟས་གཉིས་བལྟས་གསུམ་བལྟས་ལྟ་རྒྱུ་མང་སོང་བའི་གི་འཕྲོ་ནས། ད་ཁོས་རང་གི་སེམས་ལ་ད་དངོས་སུ་དེ་ལྟ་བུ་ཅིག་རེད་བསམ་ནས་འདུ་ཤེས་ཅིག་འཛིན་འགྲོ་གི་ཡོད་ས་རེད། ད་དེ་ལྟ་བུ་གི་ཉེན་ཁ་འབྱུང་གི་ཡོད་ས་རེད། དེ་བྱེད་དུས་དེ་གི་སྐོར་ནས་བཤད་བཤད་ན་དཔེར་ན་ད་དེ་ཡང་སློབ་གྲྭ་ལ་འབྲེལ་བ་ཡོད་པ་ཅིག་རེད། དགེ་རྒན་ལ་འབྲེལ་བ་ཡོད་པ་ཅིག་རེད། ད་དེ་སློབ་གྲྭ་དང་དགེ་རྒན་ལ་འབྲེལ་བ་ག་འདྲ་ཞིག་འདུག་ཟེར་ན། དཔེར་ན་ད་ང་དགེ་རྒན་བྱས་ནས་ལོ་མང་པོ་རེད། དེ་རིང་གི་ད་སློབ་མ་ཚོའི་གི་ཁ་པར་ནང་ནས་དེ་ཡག་ས་ཡང་དག་ས་དེ་མི་ལྟ། ད་ཕྱིན་ཅི་ལོག་པ་དེ་ལྟ་ཡོང་གི་འདུག་བསམ། དེ་འདྲ་ཧ་གོ་ཡོང་པའི་སྐབས་སུ། ད་དབྱར་གནང་དགོངས་པ་དང་དགུན་གནང་དགོངས་པ་གི་སྐབས་སུ་ད་སློབ་མ་ཚང་མ་ལ་ཁ་པར་འཚོལ་དུ་ཡོད་རེད་བ། དེ་ཡིན་དུས་སློབ་མ་གི་སྐད་འཕྲིན་ཚང་མ་དེ་ཚུར་བསྡུས་ནས་ད་ཚོགས་པ་འཛུགས། དེ་ནས་དེའི་ནང་ལ་ད་རང་གི་ཡར་བརྩོན་གྱི་ཕྱོགས་སུ་སྨན་པ། ཤེས་བྱ་གི་རང་བཞིན་ལྡན་པ། སློབ་གསོ་གི་རང་བཞིན་ལྡན་པ་དེ་ལྟ་བུ་གི་ད་ཁ་མཚར་རྩེད་མོ་གི་རྣམ་པ་ཐོག་ནས་དེ་ལྟ་བུ་ཡོད་པའི་གི་བརྙན་ཐུང་མང་པོ་ཅིག་དེ་ཚོགས་པ་ནང་ལ་བསྐུར་ནས་སློབ་མ་ཚོ་ལ་དེ་ཚོ་ལྟ་ཅིག་བརྒྱུད་བསྐུར་བྱེད་ཅིག་སྨྱུག་མ་མནན་ཅིག་ད་དེ་འདྲ་བྱེད་བཞིན་ཡོད། དེ་སློབ་མ་ཚོས་གི་དེ་ཚོ་སྨྱུག་མ་མནན་བརྒྱུད་བསྐུར་བྱས་པ་ལ་བརྟེན་ནས་ཁོ་ཚོའི་ཁ་པར་ནང་ལ་ཡང་དེ་ལྟ་བུ་གི་བརྙན་ཐུང་མང་པོ་ཅིག་ད་ཐོན་ཡོང་གི་ཡོད་རེད། ཁོ་ཚོས་གི་མཐོང་འགྲོ་གི་ཡོད་རེད། དེ་ནས་དེ་གི་ཐོག་ལ་སློབ་མ་ཚོས་གི་ཡང་དྲ་ཐོག་ནས་བཙལ་བསྡད་ནས་ད་ཡར་སྐུལ་དང་དེ་ནས་སློབ་གསོ། ད་དེ་འདྲ་གི་ནུས་པ་འོད་ཟེར་གི་བརྙན་ཐུང་མང་པོ་ཞིག་ཡང་ཚོགས་པ་ནང་ལ་བསྐུར་ཅིག་ད་དེ་འདྲ་བྱས་ན་དེ་གི་ཐོག་ནས་ཡང་ཅིག་ཕན་ནུས་ལྡན་པའི་གི་གྲུབ་འབྲས་ཅིག་ཐོན་གི་འདུག་དྲན་གི་འདུག་དེ་ནས་ད་དུང་ད་སློབ་རའི་བརྙས་བཅོས་འདི་རྒྱུ་མཚན་གི་འབྱུང་རྩ་གཙོ་བོ་གཅིག་གང་རེད་ཟེར་ན། ད་སློབ་རའི་བརྙས་བཅོས་བྱེད་མཁན་ཡིན་ན་རེད། སློབ་རའི་བརྙས་བཅོས་མྱོང་མཁན་ཡིན་ན་རེད། དེ་ཚོ་ཚང་མ་དེ་མང་ཆེ་བ་དེ་ད་ཆུང་དུས་ཕ་མ་གི་བྱམས་བརྩེ་ཐོབ་མེད་པ། དེ་ནས་ཕ་མ་བཟའ་འཐོར་བརྒྱབ་སོང་པ་དང་ཡང་ན་ཕ་མ་གཉིས་འགྲིག་པོ་འདམ་པོ་མེད་པའི་རྒྱུ་མཚན་གྱིས། བུ་རྒྱུད་ལ་དོ་དམ་བྱེད་ཐབས་བྲལ་བ། སློབ་གསོ་བྱེད་ཐབས་བྲལ་བ། ད་དེ་ཚོའི་སྐོར་གྱི་མང་ཆེ་བ་དེ་རེད། དེ་ནས་དེའི་གི་འབྱུང་རྩ་དེ་ཐད་ཀར་ཡོང་དུས་ཡང་སློབ་གྲྭ་དང་དགེ་རྒན་ལ་འབྲེལ་བ་ཡོད་པ་ཅིག་རེད་དྲན་གྱི་འདུག་རྒྱུ་མཚན་གང་རེད་ཟེར་ན། ད་འཛིན་གྲྭ་རེ་ལ་འཛིན་བདག་རེ་ཡོད་རེད། དེ་ནས་འཛིན་བདག་དེའི་གི་འཛིན་གྲྭ་ཡོངས་ཀྱི་སློབ་མ་སོ་སོའི་གི་ད་ཁྱིམ་གྱི་གནས་ཚུལ། དཔལ་འབྱོར་གྱི་གནས་ཚུལ། ཁོ་ཚོ་རང་རང་སོ་སོའི་སློབ་སྦྱོང་གི་གནས་ཚུལ། སེམས་ཁམས་ཀྱི་གནས་ཚུལ་དེ་ཚང་མ་དེ་ཧ་གོ་གི་ཡོད་རེད། དེ་ནས་ཧ་གོ་ཡོང་དུས་ད་ཁྱིམ་ཚང་ལ་ཆ་རྐྱེན་མེད་ཟིན་དང་། བུ་རྒྱུད་ལ་དོ་དམ་མེད་ཟིན། བུ་རྒྱུད་ཕ་མ་གི་བྱམས་བརྩེ་ཐོབ་མེད་ཟིན། དེ་ཚོ་ཚང་མ་དེ་སློབ་གྲྭ་གི་དེ་ལ་ཅིག་བྱམས་བརྩེ་སྤྲད། དགེ་རྒན་གི་དེ་ལ་བྱམས་སྐྱོང་བྱེད། དམིགས་བསལ་གི་དེ་ལ་ལྟ་རྟོག་བྱེད་ཐུབ་ན། དེ་ནས་སློབ་རའི་བརྙས་བཅོས་ལ་སོགས་པ་སྔོན་འགོག་གི་ཐོག་ལ་དེ་ནུས་པ་ཐོན་གི་རེད་དྲན་གི་འདུག་དེ་ནས་མདོར་བསྡུས་ཐོག་ནས་ད་སྤྱི་བསྡོམས་གི་ཚུལ་དུ་ཞུས་བཞག་པ་ཡིན་ན། གཅིག་ནས་སློབ་གྲྭའི་ཁ་ཕྱོགས་ནས་ཀུན་སྤྱོད་ཀྱི་སློབ་ཁྲིད་འདི། ཀུན་སྤྱོད་ཀྱི་སློབ་གསོ་འདི་ད་གཙོ་ཆེན་པོ་འཛིན་རྒྱུ་དང་། དེ་ནས་གཉིས་ནས་ད་དགེ་རྒན་དང་འཛིན་བདག་ལ་སོགས་པ་གི་སློབ་མ་ཕ་མ་གི་བྱམས་བརྩེ་ཐོབ་མེད་ཟིན། དེ་ཁྱིམ་ནང་ནས་དོ་དམ་མེད་མཁན་སློབ་མ་དེ་ཚོ་གྲས་དེ་ལ་དེ་ནས་བྱམས་སྐྱོང་ཡག་པོ་བྱེད་རྒྱུ། དེ་ཚོ་ལ་དམིགས་བསལ་གི་དེ་ནས་ཅི་རེད་ཟེར་ན། སློབ་གསོ་ཡག་པོ་སྤྲད་རྒྱུ། ད་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་པ་རེད། དེ་བཟང་སྣེ་གཅིག་མིན་ན་འདྲེ་ཟེར་ལེ་རེད། དེ་བྱེད་དུས་མི་ཚང་མ་ལ་དེ་ནས་བཟང་ཆ་གི་ཕྱོགས་རེ་ཡོད་པ་རེད། དེ་ནས་ང་ཚོས་དེ་ཟུར་དུ་བཏོན་དེ་ནས་ཁོ་ཚོ་ལ་བསྟོད་ར་བསྔགས་བརྗོད་བྱེད་རྒྱུ་མ་གཏོགས། དེ་ནས་ཁྱིམ་ཚང་གི་དོ་དམ་ཡག་པོ་མེད་རྒྱུ་དང་། ཕ་མ་གི་བྱམས་བརྩེ་ཐོབ་མེད་རྒྱུ། དེ་ནས་དེ་ལ་བརྟེན་ནས་སློབ་གྲྭ་ནང་ལ་ཐོན་ཚར་དུས། ད་སྦྱོང་འབྲས་ཡག་པོ་མེད་ཀྱི་དང་སྒྲིག་ཁྲིམས་ཚུལ་བཞིན་དུ་མི་སྲུང་མཁན་དེ་འདྲ་གི་སློབ་མ་དེ་ཚོ་དགེ་རྒན་དང་སློབ་གྲོགས་ཚོས་གི་ཡང་ཟུར་དུ་ཕུད་བཞག་ན། དེ་ནས་སློབ་གསོ་ནས་བྱེད་ཐབས་དེ་ལ་བརྟེན་ནས་ད་ཡང་ཁོང་ཚོའི་སེམས་ཁམས་དེ་བདེ་ཐང་མིན་པ་བྱས་ནས་སློབ་རར་བརྙས་བཅོས་བྱེད་རྒྱུ་དང་སློབ་རར་བརྙས་བཅོས་མྱོང་མཁན་དེ་འདྲ་གི་ནང་ལ་ད་ཕར་ཚུད་འགྲོ་གི་ཡོད་པ་རེད། དེ་བྱེད་དུས་དགེ་རྒན་གྱིས་དེ་ཕྱོགས་ནས་སྔོན་འགོག་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ནས་ཕྱོགས་གསུམ་པ་ནས་བཤད་བྱས་ན། ད་དགེ་རྒན་དང་འཛིན་བདག་ལ་སོགས་པ་གི་དེ་ནས་དེ་ལ་དོ་དམ་བྱེད་ཐབས་དེ་གང་རེད་ཟེར་ན། ད་ཁོ་ཚོ་ཆུང་དུས་ནས་ཕ་མ་གི་སློབ་གསོ། ཕ་མ་གི་བྱམས་བརྩེ་ཐོབ་ཡོད་མ་རེད་དེ། ཡིན་ན་ཡང་སྤྱི་ཚོགས་ཐོག་ནས་མི་མང་པོ་ཅིག་གིས་ཁོ་ཚོ་ལ་རོགས་རམ་དང་བྱམས་བརྩེ་ཐོབ་ཡོད་པ་རེད་དེ། ཁོ་ཚོས་ངོས་ཟིན་གི་ཡོད་པ་མ་རེད། དེ་ཡིན་དུས་ང་ཚོས་དེ་ངོས་ཟིན་དགོས་པའི་ཐབས་ཤེས་སུ། ད་དྲིན་ཚོར་གྱི་ཉིན་ཐོ་འབྲི་རྒྱུ་དེ་ཡག་པོ་རེད། ད་གངས་རི་གི་ཟེར་རྒྱུ་དེ་འབྲི་རྒྱུ། དེ་གཟའ་འཁོར་རེ་རེ་དང་ཡང་ན་ཉི་མ་རེ་རེ་བྱས་ནས་འབྲི་རྒྱུ་དེ། ཁོང་ཚོ་གི་སྤྱི་ཚོགས་ཐོག་གི་རང་ལ་རོགས་རམ་བྱེད་མཁན། རང་ལ་སེམས་ཁུར་བྱེད་མཁན་དེ་ཚོ་ངོ་ཤེས་སུ་བཅུག་ཁོ་ཚོས་གི་དེ་ཚོ་རང་གི་རང་ཉིད་ལ་ཅིག་རོགས་བྱེད་ཀྱི་ཡོད་པ་དང་བྱམས་བརྩེ་ཐོབ་ཀྱི་ཡོད་པ་དེ་ཤེས་སོང་ན། ད་ཡང་སློབ་རའི་བརྙས་བཅོས་སྔོན་འགོག་གི་སྐོར་ལ་ནུས་པ་རྒྱ་ཆེན་པོ་ཅིག་ཐོན་གྱི་རེད་དྲན་གྱི་འདུག་ད་རང་གི་བསམ་ཚུལ་མདོར་བསྡུས་ཞུས་ན་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། ཁོང་པ་སེན་མོ་ལས་ལས་ཀྱི་མི་ཡི་རྫས་ལས་འདྲ། ང་ད་སྔ་རང་ཉིད་ཀྱི་འཚོ་བ་དེ་ནི་དཀའ་ངལ་འཕྲད་སོང་ནས། ཚོང་ལས་དེ་ནི་དཀའ་ངལ་འཕྲད་སོང་ནས། དེ་ནི་མི་ཐིག་པ། རང་ནུས་ལ་ཁྱེད་རང་ནས་ཁྱེད་པོ་མེ་ལི་ཀྱི་སྐྱོང་གི་རྫས་ལས་འདྲ། དེ་ནི་སུ་ག་དེ་ནི་དཀའ་ངལ་ཁྱེད་པོ་ཀྱི་འཕྲད་མྱོང་དེ་འོ་ཅིག་གི་ད་ང་འདྲ་ང་ལྟ་བུ་ཟེར་ག་འདྲ་བུད་མེད་ཐུག་ཅིག་ལ་ཚོང་ལས་ཡར་རྒྱས། དཔལ་འབྱོར་ཡར་རྒྱས། ས་གནས་ཀྱི་རྩེ། ད་ཐོན་རྫས་དེ་ཚོ་རྩེ་དབྱར་རྩྭ་དགུན་འབུ་རིགས་རང་ཕག་རིགས་དེ་ཚོ་རྩེ་ངོ་སྣམ་ནང་དུ་ནི་ཕར་བསྲེས་ནང་རྩེ་ལས་ཀྱི་ན་ཕན་ཐོགས་ཡག་པོ་རོགས་ས་ད་སོང་། དེ་ནི་ལོ་མང་པོ་རུ་ལ་རྩེ་ཚ་དཀའ་ལས་འདྲ་རྒྱབ་སོང་དེ་ནི་ཁམ་བུ་ཟེར་མོ་ངོ་སྣམ་རེ་ལས་ནི། ད་རེས་འདྲ་ན་ད་ངེད་ཚོ་2023ལོ་ནས་ཨང་དང་པོ་ལེན་འདོད་ཀྱི་ངོ་སྣམ་དེ་ནི་རེད། དེ་ནང་ལ་གྲུབ་ཆ་འདྲ་ན་དབྱར་རྩྭ་དགུན་འབུ་རེད། ད་རེས་འདྲ་ང་ཅིག་དེ་ཟ་ལ་ད་ངོ་རྒྱ་རེད། དེ་ནི་ནང་གི་གྲུབ་ཆ་འདྲ་ན་ད་ང་ཚོ་རང་ཕག་རང་ཕག་འདྲ་ན་སྔ་ཚེ་ཨ་མྱེས་ཨ་བུ་དུས་ལ་ད་སྤྱི་བཏང་ངོ་སྣམ་མེད་དུས་སྐབས་སུ་འདྲ་ན་ཁ་ལ་ཟ་ལས་མི་ཐིག་ཟེར་ག་འདྲ་ངོ་ལ་བཀའ་དང་ངོ་ལ་ཕན་ཐོགས་འོ་ལི་བཟོ་ལི་དེ་འདྲ་གི་ད་ཅི་བཟོ་གི་དང་མི་རབས་ཀྱི་རིག་གནས་བཟོ་གི་ཤོང་ན་དེ་འདྲ་ཅིག་ཡིན་རེད། དེ་མི་བུ་མོ་སོང་ན་ཤ་ཚ་སྐབས་ཀྱང་དེ་འདྲ་ལོ་རྒྱུས་རོ་རོ་དེ་འོ་ཆིག་གི་ཟེར་ནས་འདྲ་གྲུབ་ཆ་རེད། ནང་ལ་སེ་དེ་ནི་ད་འོ་ལས་གི་ལས། ངོ་རྒྱ་རེ་རེད། འོ་རེད། ཤུག་པ་འདྲ་ན་སྤྱི་བཏང་སྔ་ཚེ་བཟོས་དུས་ས་ལ་སྐུད་ནང་ན་ཁུ་བ་གི་མགོ་སྤྲད་དུས་ས་ལ་སྐྱོ་ཧྲོ་ལོ་མི་འགྲོ་ལ་ཕན་ནི་སྐྱོ་ཧྲོ་སྐྱེ་ལི་རྫོང་དུ་དེ་འདྲ་བས་ན་འོ་རེད། དེ་འོ་ཆིག་གི་ཟེར་ནས་འདྲ་ནང་ཤུག་པ་ཟེར་དེ་དེ་འདྲ་བས་ན་ལས་གི་རེད། དེ་ཁམ་བུ་ཟེར་མོ་ངོ་སྣམ་རེ་ལས་ཚར་རེད་འདྲ་ན་ང་ཚོ་བོད་ཀྱི་བུད་མེད་མང་པོ་རེ་གི་ཚེ་དགའ་བ་དང་བ་བས་ཡིད་ཆེས་བས་དེ་ནི་དེ་རུ་ང་ད་སྔ་ཞག་ལ་ཚ་ཚང་བ་འོ་དེ་ལ་དེ་སོགས་གི་དེ་ཚོ་ནི་ཅ་ལག་དེ་སོགས་སློང་ལས་དེ་འདྲ་བས་དེ་དེ་ནི་མང་ཚོགས་ཐུགས་ཀྱི་གི་ན་དགའ་བསུ་ཡག་པོ་ཐོབ་དེ། ཕན་ཐོགས་ཡག་པོ་འབྱུང་དེ། ང་གཞན་པ་འདྲ་མི་འདྲ་ཤ་ཚ་དཀའ་མྱོང་ང་། ན་ཚ་ལ་ཕན་ནི་རྫས་ཟིན་འདྲ་ངོ་ལ་འུ་ཐུག་ནི་སྙེ་མ་ཤ་བ་ཤ་བ་ཕན་ནི་རྫས་ཟིན་འདྲ་མི་འདྲ། ཕ་ཀ་བཙལ་དུས་བཙལ་ཀ་ཚ་ཀ་བཙལ་དུས་བཙལ་ཀ་མྱོང་དུ་རྩ་ཕན་ཐོགས་སོང་མ་རེད། དེ་བརྟེན་དེ་ནི་ཁམ་བུ་ཟེར་མོ་ངོ་མ་ད་མཐོ་རྒན་ས་ཆ་བསྒྲལ་གྱི་རླུང་ལ་ཀ་ཆེ་ས་ཁ་འོག་མཐོ་ས་བསྒྲལ་གྱི་ལི་རི་སི་ཙི་ཆོག་ཏུ་ཏག་གི་ད་ས་ཙི་ཉིད་དུ་ཀུན། ངོ་འཇང་ཤ་ཚ་འཇང་དེ་ནག་ཁྲ་ཤ་ཚ་མི་ལི་རི་ཐབ་ཐི་སྙེ་མ་ཤ་བ་ཤ་ཨེ་ལ་བིང་གི་ཐུ་ཚོགས་ཡག་པོ་མི་ལི་རི་ཐབ་ཐི། ནི་མི་ཚེ་པ་ཚོ་གི་བུད་མེད་མང་པོ་རུ་ལ་ད་ཁམ་བུ་ཟེར་མོ་རྗེས་ནི་ཁོ་ཚོང་ལས་ལས་དེ་དེ་ས་ལ་ད་འཚོ་བ་ཐ་ན་བརྟེན་དེ་དེ་ནི་རང་ཁ་རང་གི་སྲོག་ཐུབ་ལི་ཟེར་ག་འདྲ་ད་ད་ང་རང་མ་འདྲ་བ་ཚེ་ཁ་གྲག་ཤེས་ལི་ཚོང་རྒྱག་ཤེས་ལི་ཀྱེ་ངོ་སྣམ་དུ་སོ་ས་ཤེས་བའི་ཤེས་ལི་ཟེར་ག་འདྲ་ད་དཔལ་འབྱོར་འཚོ་བ། ཚོང་ལས་སུ་ག་དེ་ནི་ཡར་རྒྱས་ཡག་པོ་རེ་མཐོང་འདུག་ཁོང་པ་ཀོང་གྲོགས་ཚོ་གི་ངོ་སྣང་ནི་འོ་ང་གི་བེད་སྤྱོད་གཏོང་ཉལ་ལ་ཙམ་དུ་ཚོད་ཀྱི་ནི་ད་ལྟ་འདི་ཚོ་ནང་མ་འབྲས་བུ་དེ་ཚོ་ཡག་པོ་གདའ། འོ་དེ་ནི་བག་ལོག་དེ་ཚོ་བཙོང་འདུག་ལས་ཕི་ཁེ་དེ་ཚོ་རྒྱབ་དེ་ལས་འདྲ་མ་ཐི་ཐོན་རྫས་ནག་གི་ཧྲ་པོ་འདུག་དྲ་ཐོག་ནས་འགྲོ་རྒྱུ་ནི་ཅི་མིན་འདི་མིན་ཚོང་ལས་ཡག་པོ་རྒྱག་གི་གདའ་བསམ་ཚུལ་སེམས་ནང་དེ་འདྲ་མ་བཟོ། དེ་ནི་ད་ནང་གི་ང་གི་ཤོག་རྒྱག་དྲིན། དེ་ཚོ་འདྲ་སེམས་ཤུགས་དེ་ལས་འདྲ་དེ་འདྲ་མ་འོས། རྒྱུན་དུ་ད་ང་ཚོ་རེད་དགེ་རྒན་གྱི་ད་ཨ་ནི་བུད་མེད་ཐམས་ཅད་ད་ཚོང་ལས་པ་ཐམས་ཅད་ཆ་ལ་རོགས་རོགས་བའི་སྐད་ཆ་བཤད་ཀྱི་རང་རང་གི་རེད། ཚོང་ལས་ཀྱི་ཐད་ནས་ཉམས་མྱོང་རེད་དེ་ཚོ་སྐད་ཆ་བཤད་ཀྱི་དེ་ཚོ་ཡིན་དུས་ང་བའི་དུས་འདྲ་ཡིན་ན་ང་འདྲ་ཡིན་ན་ད་པ་ནི་སྐད་ཆ་བཤད་ཡར་ལོང་དེ་ཚོ་བའི་གི་ནང་མི་ངོ་ཚ་སྣང་བའི་པ་མི་དེ་ཚོ་རེད་འདུག་ལ་ཡིན་དེ་ནི་འགའ་དེ་འདྲ་ཡིན་ན་སང་ཚ་དུས་དེ་ནི་སུ་ཡིན་ན་ད། ངོ་སྨན་ངོ་སྤྲོད་པའི་སྒོ་ན་འདྲ། འོ་དེ་མིན་ཆུ་བཟོ་དགོས་ན་དེ་ནི་ད་བཟོ་ཤེས་ལི། སྤོབས་པ་འོ་ལི་པ་འོ་ལི། དེ་ཚོ་གི་སེམས་ཤུགས་ཟེར་ནས་འདྲ་ཡ། གསར་པོ་གོང་འཕེལ་ལ་ཡ་བཙལ་ཐེ། དེ་ནས་2025ལོ་འདྲ་ཡིན་ན། ད་ད་སྔ་བུད་མེད་མང་པོ་རུ་ང་འདྲ་ང་ལྟ་བུ་ཟེར་ག་འདྲ་རང་རང་སོ་སོ་གི་ང་བུད་མེད་ཅིག་ཡིན་ལས་ཀ་ཐོང་ལི་མ་ཟེར་ང་ང་ལ་ཡིད་ཆེས་མེད། ང་ང་སྤོབས་པ་སུ་བསྟན་མ་ཐུབ་དེ་འདྲ་བས་ན་རྗེས་ལ་ལུས་དེ་ལི་ཟེར་ག་འདྲ་གོམ་པ་དང་པོ་སྤོ་མ་རོགས་ལ་མང་པོ་རུ་ལྷག་ཏུ་ད་ང་འདྲ་ང་ལྟ་བུ་ཟེར་ག་འདྲ་ད་དེ་ཚོ་ལ་ཀྱེ་དགེ་རྒན་མང་པོ་རུ་གདན་འདྲེན་བྱས་ན་ཁོང་ཚོ་ལ་ཀྱེ་སྤོབས་པ་སྤྲད་ཀྱི་ཟེར་ག་འདྲ། དེ་ནས་ཁོང་ཚོ་ལ་སྣེ་ཁྲིད་ཡིན་དུ་ནི་དེ་ནས་ལས་ཀ་དེ་ལ་ཀྱེ་ང་འདྲ་ལྟ་བུ་ཀྱེ་དཀའ་ལས་ཁྲིད་མ་སོང་ལས་རུ་དེ་འདྲ་ཀྱེ་བུད་མེད་མང་པོ་རུ་ལ་ལས་རུབ་ཀྱི་ད་ལས་ཆ་ཡི་མི་ཡི་ཟེར་ག་འདྲ་དེ་འདྲ། གྲོགས་པོ་རྣམ་པ། ཞོགས་པ་བདེ་ལེགས། དེ་རིང་ནི་2025ལོའི་ཟླ་4པའི་ཚེས་28དང་བོད་ཟླ་3པའི་ཚེས་1། གཟའ་ཟླ་བ། འགྱུར་འཕྲོད་ཆུ་ཀླུང་། ཚེས་ཆ་ཤིང་། སྐྲ་ཚེས་ངན། བ་དན་མེད། བུ་ང་རང་རྒྱལ་ཁམས་འགྲིམ་པའི་ཚེ། དྲིན་ཨ་ཕ་འདྲ་བོ་ཡབ་ཅིག་མེད། དྲིན་མ་ལོ་འདྲ་བོ་ཡུམ་ཅིག་མེད། མགོན་ཕ་མའི་བཀའ་དྲིན་ད་ལྟ་དྲན། བུ་ང་རང་ཡུལ་ལ་ལོག་པའི་དུས། སྐྲ་དཀར་པོ་སྐྱེ་བའི་ཨ་ཕ་དང་། གདོང་གཉེར་མས་ཁེངས་པའི་ཨ་མ་གཉིས། བུ་ང་ཡི་དོན་དུ་རྒས་པའི་དུས། མགོན་ཕ་མའི་བཀའ་དྲིན་ད་ལྟ་དྲན། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣ་ཡི་བུ་རམ་རེད། དེ་ཉོན་དང་གྲོས་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། ད་ལྟ་ང་ཡོད་ས་འདི་འདྲ་ཡིན་ན། ང་ཚོ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་མི་དམངས་སྲིད་གཞུང་གི་ཁ་ཐད་ལ་ཡོད་པའི་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་སྤྱིའི་བཟོ་ཚོགས་ཀྱི་ལས་ཁུངས་འདི་ལ་རེད། དེ་ལས་ལས་ཁུངས་འདི་ནས་ཁུལ་ཡོངས་ཀྱི་ལས་བྱེད་ལས་བཟོ་པ་ཡོངས་ལ་རིན་པ་མི་དགོས་པའི་སྒོ་ནས་ལུས་སྦྱོང་བྱེད་ས་དང་། མི་མང་རྩེད་ས། རྟེན་འབྲེལ་རྩེད་ས། དེ་བཞིན་དུ་སློབ་མ་རྣམས་ཀྱིས་སློབ་སྦྱོང་བྱེད་ས་དང་། ལས་ཁུངས་སོ་སོའི་བྱ་འགུལ་སྤེལ་ས་ལ་སོགས་པ་དེ་སྒོ་འབྱེད་བྱེད་བཞིན་གི། དེ་ནས་ཁྱེད་ཚོ་དུས་ཚོད་ཁོམ་པ་ཡོད་པའི་སྐབས་སུ་འདི་ནང་ལ་ཕེབས་ཤོག་དང་ཅི་མི་ཡག་པོ་ཡོད་ས་གི། དེ་རིང་ང་ཚོས་མཉམ་གཅིག་ཏུ་ནང་གི་སྒྲིག་ཆས་དེ་ཚོ་ཅི་འདྲ་གི་ཕྲ་ཞིང་ཞིབ་པ་ཞིག་ལྟ་ལེ་ཡིན་ཨ། ཡ་ཕེབས་ཤོག། གཟིགས་མོ་ལྷན་རྒྱས། དེ་རིང་ང་ཚོས་མུ་མཐུད་དུ་ཀྲུང་དབྱང་གི་གཏན་འབེབས་དོན་ཚན་8ལས་སྒྲིག་འགལ་ངང་གཞུང་གི་རླངས་འཁོར་ཉོ་སྒྲུབ་དང་བེད་སྤྱོད་བྱེད་པ་རིགས་ལ་སློབ་སྦྱོང་བྱེད། དང་པོ། ཚད་གཞི་ལས་བརྒལ་ནས་གཞུང་གི་རླངས་འཁོར་ཉོ་བ། གཉིས། གཞུང་གི་རླངས་འཁོར་མི་སྒེར་གྱིས་སྤྱོད་པ། གསུམ། སྒྲིག་འགལ་ངང་རླངས་འཁོར་གཡར་བ། དཔེར་ན། སྒྲིག་འགལ་ངང་ཞབས་ཞུ་དོ་དམ་བྱ་ཡུལ་དང་ཡང་ན་རིམ་པ་འོག་མའི་ལས་ཁུངས་སམ་མི་སྒེར་ནས་རླངས་འཁོར་གཡར་བ། བཞི། གཞུང་གི་རླངས་འཁོར་བཅོས་སྒྱུར་བྱེད་པར་ཚད་མ་ལོན་པ། དཔེར་ན། དོ་དམ་ཞབས་ཞུ་བྱ་ཡུལ་དང་ཡང་ན་རིམ་པ་འོག་མའི་ལས་ཁུངས་ནས་ཁ་ལོ་བ་གཏོང་བ། ལྔ། སྒེར་འཁོར་གཞུང་གིས་གསོ་བ། དཔེར་ན། སྒེར་གྱི་རླངས་འཁོར་གྱི་འགྲོ་སོང་དང་མི་སྒེར་གྱི་འགྲོ་སོང་སོགས་གཞུང་གི་རླངས་འཁོར་གྱི་རྩིས་ཁྲའི་འགྲོ་སོང་ནས་གཏོང་བ། གཟིགས་མོ་ལྷན་རྒྱས། དེ་རིང་གི་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་མཇལ། སྤྱིར་ད་བོད་ལུགས་གསོ་རིག་འདྲ་ཡིན་གྱི་ན་རང་བཞིན་ད་ནི་འདྲ་འདྲ་ཟིག་དབྱེ་ཡོད་ལེ་རེད། གི་རླུང་མཁྲིས་པ་བད་ཀན། དེ་ནས་རླུང་མཁྲིས་ཀྱི་རང་བཞིན། བད་མཁྲིས་རང་བཞིན། བད་རླུང་རང་བཞིན། འདུས་པའི་རང་བཞིན་ཟེར། ད་རང་བཞིན་མི་འདྲ་བ་འདྲ་འདྲ་ཟིག་དབྱེ་ལོ་རེད། སེམས་ཁ་ཡི་གཙོ་བོ་གི་མི་ཡི་གཙོ་བོ་འདྲ་ཡིན་གྱི་ན་ད་མི་ན་བ་གསོ་བ་དང་ན་བ་གསོ་བ་གཉིས་ཆ་ལ་འདི་འདི་ཟིག་འདྲ་རེད། ད་མི་ན་བ་གསོ་བ་ཟེར་དུས། ད་ནད་ན་མི་ཡོང་ཐབས་ཤེས་དང་སྔོན་འགོག་བྱེད་རྒྱུ་གི་ལས་ཀ་གཙོ་བོ་དང་། དེ་ནས་ན་ན་རྒྱབ་འདི་འང་དེ་ནད་ཀྱི་ན་དུ་ནའང་དེ་བཅོས་རྒྱུ་དང་། དེ་ནས་མི་ན་བ་གི་ནི་ཐབས་ཤེས་གཏོང་རྒྱུ། ད་ཟས་སྤྱོད་ལམ་དེ་འདྲ་ཐད་ནས་གི་ད་མཛུབ་སྟོན་བྱེད་རྒྱུ་ནད་པ་ལ། དེ་ནས་ད་གྲལ་གྲུམ་པ་ད་འདྲ་མིན་སྣ་ཚོགས་ནད་ལ་ན་རྒྱབ་འདི་འང་ནད་ཀྱི་ན་དུ་ན་དེ་འང་རང་ནུས་ཅི་ཡོད་གི་ཡ། ད་དེ་གསོ་བཅོས་བྱེད་རྒྱུ་དེ་ད་དེ་ནི་ཆ་ལ་ཉིན་མཚན་འདྲ་རེད་འདི་ཟེར་ན། མི་ན་བ་གསོ་བ་དང་ན་བ་གསོ་བ་ཉིན་གི་ཉིན་མཚན་རེད་འདི་ཟེར། ད་དེ་འདྲ་གི་ཚན་ཁག་ཟེར་རེད་འདུག་རེད་ལ། ཨ་ན་ལ་ངེད་རོགས་ཕ་ཡི་རེད། ངེད་རོགས་སྐད་རེད། དེ་ནས་ཨ་ན་ལ་ཡོད་ཀྱི་དེ་ལ་ཉ་རིགས་སི་སི་ཤེས་སོང་གི་ལ་སྐྱེ་རེ་ཚོ་དེ། སྨན་པ་ཡིན་ན་འདྲ། ཧུའུ་ཧྲི་ཡིན་ན་འདྲ། ད་ངོ་མ་སྐྱེ་དམན་འདི་མིན་ལས་བྱེད་ནང་ཡིན་ན་འདྲ། ཧྲིན་ཡང་ཡིན་ན་འདྲ། རྟགས་ཚུལ་འདྲ་འདྲ་ཡིན་གྱི། སྐྱེས་ཀྱི་ཉན་གྱི་ད་རང་ཆང་ཡིན་ནི་ངོ་མ་འདྲ་ཅིག་སྐྱེ་དམན་འདི་མིན་བཟང་འདུག་འཇང་འདུག་དེ་ནི་ངོ་མ་མྱི་ལ་ཕན་ཡག་པོ་ཐོགས་ས་གི། ང་ནི་ཡུས་ཧྲུའུ་གྲོང་ཁྱེར་གྲོང་གསེབ་དོ་དམ་ལས་ཁུངས་ཀྱི་མི་སྣ་ཞིག་ཡིན། དེ་ནས་ངེད་ཚོ་ལས་ཀ་དུས་རྒྱུན་པ་ལས་རྒྱུ་ལ། ལམ་ལུགས་དང་། རྒྱལ་དར་དམར་པོ་གི་ཞིག་གསོ་བྱེད་རྒྱུ། དེ་མ་ཚད་པ་གི་གེ་སར་མདུན་ཐང་གི་ཆུ་ལམ་ཁ་ལ་སོགས་བསྡད་རྒྱུ། ད་དེ་འདྲ་ཚང་མ་ཡོད་མ་རེད་གི། ཞིག་གསོ་བྱེད་དང་བྱེད་བཞིན་པ་རེད། ད་རྒྱལ་གྱི་ལྔ་གཅིག་ང་ཚོ་གི་དུས་ཆེན་ཐེངས་རེ་ལ་ར་དེ་ཡིན་དུས་སལ། ང་ཚོ་ལས་དོན་མི་སྣ་རྣམས་ཀྱིས་ཡོངས་ཁྱབ་ལྟ་སྐོར་ལ་འགྲོ་ནས། ད་ལམ་ལུགས་དང་རྒྱལ་དར་སོགས་ཞིག་གསོ་བྱེད་དང་བྱེད་བཞིན་པའི་གི་སྒང་ཡིན། མཇུག་མཐར་གོ་སྐབས་འདི་ལ་བརྟེན་བསྡད་ནས། ང་ཚོ་ལས་དོན་མི་སྣ་གི་སྐུ་ཚབ་བྱས་བསྡད་ནས། རྒྱལ་གྱི་ལྔ་གཅིག་ང་ཚོ་གི་དུས་ཆེན་འདི་ལ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣ་ཡི་བུ་རམ་རེད། དེ་ཉོན་དང་གྲོས་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། སྤྱི་ཟླ་4པའི་ཚེས་22ཉིན་ནས་འགོ་བཟུང་སྟེ། ང་ཚོ་ཡུས་ཧྲུའུ་རིག་གནས་ཡུལ་སྐོར་གྱིས་རྩ་འཛུགས་བྱས་ཏེ། ཞིང་ཆེན་དང་གྲོང་ཁྱེར་གྱི་ཚོ་ཁག་16ནས་ཡོང་བའི་ ཡུལ་སྐོར་ལས་དོན་ཁང་38ཀྱིས་ང་ཚོ་ཡུས་ཧྲུའུ་ཁུལ་ལ་ཡུལ་སྐོར་བྱེད་སའི་གནས་གྲགས་ཅན་གང་དག་ཡོད་པ་རྟོག་ཞིབ་བྱས་པ་བརྒྱུད་དེ་ནས་ཡུལ་སྐོར་གྱི་ལམ་ཐིག་ཅིག་དང་ཡུལ་སྐོར་བྱེད་སའི་གནས་དེ་གཏན་འཁེལ་བྱས་ཏེ་ནས་ཡུལ་སྐོར་པ་མང་པོ་ཞིག་ང་ཚོ་ཡུས་ཧྲུའུ་ལ་ཡོང་བ་བྱས་ཏེ། ཡུས་ཧྲུའུ་ཡི་སྲོལ་རྒྱུན་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་བྱས་པ་དང་། ཡུས་ཧྲུའུ་མི་དམངས་ཀྱི་འཚོ་བ་དེ་ཇེ་དགའ་ཇེ་སྐྱིད་ཡོང་བ། དེ་མ་ཚད་ང་ཚོ་ཡུས་ཧྲུའུ་འདི་ཉིད་མཛེས་པའི་མཚོ་སྔོན་དང་རབ་མཛེས་ཡུས་ཧྲུའུ། དེ་བཞིན་དུ་ཀྲུང་ཧྭ་ཆུ་མཛོད་སོགས་ཀྱི་མཚན་སྙན་དེ་འཛམ་གླིང་གི་ས་མཚམས་ཀུན་ལ་ཁྱབ་པ་བྱེད་པའི་དོན་དག་བཟང་པོ་ཞིག་སྒྲུབ་བཞིན་གི། དེ་ཡིན་དུས། ཉིན་འདི་དག་གི་རིང་ལ་ཡུལ་སྐོར་ལས་ཁུངས་དེ་དག་གི་འགྲོ་ས་འདུག་རྒྱུ་དང་། ཡུལ་སྐོར་བྱེད་སའི་གནས་གང་དག་ཡོད་པ་ལ་སོགས་པའི་ཐད་ལ་རྒྱུས་ལོན་ཞིག་བྱས་སོང་ན། ང་ཚོ་ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཀྱི་འཕྲིན་སྟེགས་སོ་སོ་ལ་དོ་ཁུར་ཆེ་ཤོས་དང་ཞིབ་ཕྲའི་གནས་ཚུལ་དེ་ཁྱེད་ཚོའི་མིག་ལམ་དུ་འབུལ་ཡོང་། ཡ་ད་ཚང་མ་ཚེ་རིང་ལོ་བརྒྱ། ཚོ་མཉམ་ལས་ཁང་རེ་ཡིན་ན་སྤྱི་ལོ་2021ལོ་ནས་ཐོ་རངས་སློབ་མ་ལྔ་ཙམ་གྱི་འགོ་ཁྲིད་དེ་ནི་དེ་འདྲ་ཅིག་གི་ལས་བཞག་ལེ་རེད། དེ་ནི་གོང་གི་སྲིད་གཞུང་གི་ཐུགས་ཁུར་དང་རྒྱབ་སྐྱོར་འོག་ནས་ང་ཚོ་གི་ཐོན་རྫས་འདྲ་མི་འདྲ་མང་པོ་ཅིག་ལས་ལེ་རེད། ལས་ལེ་རེད་དེ་ད་ཐེངས་སྤྱི་ཚོགས་ཀྱི་སྟེང་ནས་ཆེས་དགའ་བསུ་ཆེ་ཤོས་ཆེས་ཚོང་རྫས་དེ་རྒྱུག་ཆེ་ཤོས་འདྲ་ཡིན་ན་ང་ཚོ་གི་ད་ཧ་ལས་བཞག་ལེ་མདའ་ཁ་རྒྱལ་པོ་འདི་འདྲ་རེད། ཨ་རེ་འདྲ་ཡིན་ན་ང་ཚོ་གི་ས་གནས་ཀྱི་ཐོན་རྫས་དེ་མཁོ་བྱས་དེ་ནི་བོད་སྨན་མང་པོ་ཅིག་གི་རྒྱུ་དེ་ཟེར་ནས་དེ་འདྲ་ཅིག་ལས་བཞག་ལེ་རེད། ད་ཐེངས་འདི་ཡིན་ན་ང་ཚོ་གི་ལས་ཀ་ལས་ནོ་མི་རེད་ན་སློབ་མ་ཁྱོན་བསྡོམས་16ཙམ་ཡོད། དེ་ནི་ང་ཚོ་གི་ད་ཧ་རེ་མདའ་ཁ་རྒྱལ་པོ་འདྲ་ཡིན་ན་ས་གནས་སོ་སོ་ལ་ཚབ་ཚོང་ཟེར་ནས་དེ་འདྲ་བཙོང་ནི་གི་ཡོད་ཁྱོད་ཀྱི་ཁུར་ཐོག་འདྲ་ཡིན་ན་ང་ཚོ་གི་རྫོང་ཁག་དྲུག་དེ་ནི་ང་ཚོ་གི་ཚབ་ཚོང་མི་སྣ་འདྲ་ཡིན་ན། ཚབ་ཚོང་གི་མི་སྣ་རྫོང་ཁག་སོ་སོ་ནས་དུ་རོགས་རོགས་འོང་དེ་136ཙམ་མི་འདྲ་ཙམ་ཡོད། དེ་གཙོ་ཆེ་ཡ་མི་འདྲ་དུ་མཚམས་བཅད་དེ་ནི་ང་ཚོ་གི་ས་གནས་རང་ནས་ཨ་ལོ་རུ་ཐོན་འོང་ནས་ཅིག་སློབ་གྲྭ་ནང་འགྲོ་མ་མྱོང་ནས་འབྲོག་པ་མང་ཚོགས་98%དེ་ནི་བུད་མེད་རྐྱང་རྐྱང་ཡིན། སློབ་གྲྭ་ནང་འགྲོ་མ་མྱོང་པ། དེ་འདྲ་ཅིག་ཡིན། ད་ར་ཐོན་རྫས་འདྲ་ཡོད་ན་དཔེ་མ་སྲིད་པའི་ཡག་པོ་ཅིག་འགྲོ་ནོ་གདའ། དེ་ནི་ང་ཚོ་གི་མ་འོངས་པ་འདྲ་ཡིན་ན་ང་ཚོ་གི་བོད་ཁུལ་གི་ས་ཆ་སོ་སོ་ནང་འགྲོ་ནོ་ནི་ང་ཚོ་གི་ཨེ་རེད། ཁྱབ་བསྒྲགས་བྱས་ཚབ་ཚོང་པ་མང་པོ་ཅིག་འདུག་དེ་འདྲ་ཟེར་ནས་འཆར་གྱིན་ཡོད། ད་ཐེངས་འདྲ་ཡིན་ན་ང་ཚོ་གི་ཨེ་རེད་ཐོན་རྫས་འཁོར་རྒྱུག་ལ་བལྟས་བཞག་ན་ཅིག་དཔེ་མང་པོ་འདྲ་ཚོང་དུ་ལོ་གཅིག་གི་འཆར་གྱི་འདྲ་ཡིན་ན་ང་ཚོ་གི་ད་ལོ་ཁྲི་སྟོང་ཕྲག་གཅིག་གི་ང་ཚོ་གི་ཧོ་བསམ་པའི་དེའི་འཆར་གྱི་དམིགས་ཡུལ་མཛད་ནས་འདྲ་དེ་འདྲ་ཅིག་ཡོད། དཔེ་ཀློག་གིས་མིའི་རྒྱུད་ཀྱི་ཤེས་བྱ་ཕུན་ཚོགས་སུ་གཏོང་ནུས་པ་མ་ཟད། ད་དུང་མི་གཞན་གྱི་བློ་གྲོས་དང་ཉམས་མྱོང་ལ་བརྟེན་ནས་རང་ཉིད་ཀྱི་མི་ཚེ་དང་ལས་དབང་ལ་བསྒྱུར་བཀོད་ཡག་པོ་བྱ་ཐུབ། དཔེ་ཀློག་ལ་བརྟེན་ནས་ཁྱེད་ཀྱི་མི་རྒྱུད་སྐྱེད་ནུས་པ་མ་ཟད། ཁྱོད་ཀྱང་ཁོར་ཡུག་དེ་ལས་ཕར་བརྒལ་ནས་འཛམ་གླིང་ལ་ལྟ་ནུས། ཁྱེད་ཀྱིས་དཔེ་ཀློག་ལ་བརྟེན་ནས་གནའ་དེང་གི་འཇིག་རྟེན་དང་རྒྱལ་ཁབ་ཕྱི་ནང་གི་བྱ་བ་མང་པོ་ལ་རྒྱུས་ལོན་བྱེད་ཐུབ། དཔེ་ཀློག་མང་པོ་བྱས་པ་དང་བསྟུན་ནས་ཁྱེད་ཀྱི་སེམས་རྒྱ་ཇེ་ཆེ་དང་མི་རྒྱུད་ཇེ་རིང་། གཞན་ཕུགས་བསམ་དང་བློ་ཁོག་ཇེ་ཆེ་དུ་འགྲོ་སྲིད། དཔེ་དེབ་ནི་འགྲོ་བ་མིའི་རིགས་འཕེལ་རྒྱས་ཀྱི་ཐེམ་སྐས་ལྟ་བུ་ཞིག་ཡིན་པ་དང་། དཔེ་དེབ་ཁྲོད་སྐྱེས་བུ་དམ་པ་རྣམས་ཀྱི་བློ་གྲོས་ཀྱི་རྩལ་དང་ཤེས་རིག་གི་ཉིང་བཅུད། ད་དུང་མི་རབས་སྔོན་མ་རྣམས་ཀྱི་འཚོ་བའི་ཉམས་མྱོང་སོགས་ཤེས་བྱ་ཡོད་ཚད་འདུས་འདུག་དེའི་ཕྱིར་དཔེ་ཀློག་བྱས་ན་རིག་གནས་དང་ཤེས་བྱ་མང་པོ་རྒྱུད་ལ་འབྱོར་སྲིད། གཟིགས་མོ་ལྷན་རྒྱས། དེ་རིང་ང་ཚོས་མུ་མཐུད་དུ་ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་ཅི་ཞིག་ཡིན་ཟེར་ནས་སློབ་སྦྱོང་བྱ་རྒྱུ་ཡིན། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་དེ་གིས་རྒྱལ་ཡོངས་ཀྱི་ཁྱབ་ཁོངས་སུ་ཁྲིད་སྟོན་གྱི་ནུས་པ་ལྡན་ཡོད་པས། ཏང་རྩ་འཛུགས་ཀྱི་རིམ་པ་སོ་སོས་ཀྲུང་དབྱང་གིས་བཙུགས་པའི་ཚད་གཞི་དང་བསྟུན་དགོས། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་གཞིར་བཟུང་དེ་ནས་ས་གནས་སོ་སོ་དང་སྡེ་ཁག་སོ་སོས་ཀྱང་རང་ཉིད་ཀྱི་དོན་དངོས་དང་མཐུན་པར་ཞིབ་ཕྲ་གཏན་འབེབས་བྱས་ཡོད། གཏན་འབེབས་དེ་དག་ཚང་མ་ནི་ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་དོན་འཁྱོལ་བྱེད་པའི་སྒྲིག་སྲོལ་ཞིབ་ཕྲ་ཁོངས་སུ་གཏོགས། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་གྱི་ངོ་བོ་ནི། དྲན་གསོ་ཡག་པོ་བྱེད་པ་ལས་རྒྱས་སྤྲོས་དང་ཆུད་ཟོས་ཀྱི་སྤྱོད་ཚུལ་ལ་ངོ་རྒོལ་བྱེད་པ་མ་ཟད། སྤྱོད་གཙང་ངང་ནས་སྲིད་སྐྱོང་བྱ་རྒྱུ་དེ་རེད། ལས་ཀའི་སྤྱོད་ཚུལ་སོགས་དང་རྒྱབ་འགལ་བྱེད་པ་ནི་ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་དང་འགལ་བ་རེད། དེར་བརྟེན། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་དང་འགལ་བའི་གནད་དོན་ཞེས་པ་ནི། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་ནང་དུ་འཁོད་པའི་སྒྲིག་འགལ་གནད་དོན་རིགས་དང་སྤྱོད་ཚུལ་ཞིག་ལ་ཟེར། དེ་ནི་ཕྱི་ཚུལ་རིང་ལུགས་དང་དཔོན་ཉམས་རིང་ལུགས། སྐྱིད་འདོད་རིང་ལུགས། རྒྱས་སྤྲོས་ཀྱི་སྤྱོད་ཚུལ་བཅས་ཀྱི་ཐད་ནས་སྒྲིག་འགལ་གྱི་བྱ་སྤྱོད་དེ། རྒྱ་ཆེའི་ཏང་ཡོན་ལ་མཚོན་ན། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་དང་འགལ་བ་མ་ཡིན་པར། ཀྲུང་དབྱང་གི་གཏན་འབེབས་དོན་ཚན་བརྒྱད་ཀྱི་དགོངས་དོན་ལ་འགལ་བ་རེད། གཟིགས་མོ་ལྷན་རྒྱས། དེ་རིང་གི་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་མཇལ། ཁ་ལོ་བ་ཚོས་དུས་རྒྱུན་རླངས་འཁོར་གཏོང་ཡུལ་དུ་ཁ་པར་རྩེད་བསྡད་པ་ཡིན་ན། ལམ་གྱི་གནས་ཚུལ་གསལ་པོ་མི་མཐོང་བ་དང་། བློ་རིག་གཞན་ལ་གཡེང་ཡོད་པའི་རྐྱེན་གྱིས་སྔོན་གྱི་མི་དང་རླངས་འཁོར་ལ་རྒྱག་པ་དང་། རླངས་འཁོར་ལམ་ཞབས་དུ་ཤོར་བ་སོགས་ཀྱི་དོན་དག་འབུད་པའི་ཉེན་ཁ་རྒྱུན་ལྡན་ལས་ལྡབ་23གྱིས་ཆེ་འདུག་ཅེས་བདེ་འཇགས་ཀྱི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་4པའི་ཚེས་17དང་བོད་ཟླ་2པའི་ཚེས་19། རེས་གཟའ་ཕུར་བུ། འབྱུང་འཕྲོད་ས་རླུང་། ཚེས་ཆ་ཤིང་། དྲ་ཚིགས་བཟང་དུ། དཔེ་ཆ་ནི་ཤེས་རབ་ཡིན་ལ། ཤེས་རབ་ཀྱི་འོད་སྣང་འགྱེད་པའི་ཉི་མ་ཡིན། དཔེ་ཆ་ནི་དུས་རབས་ཀྱི་ཚེ་སྲོག་དང་འཚོ་བ་ཡི་ཚ་གདུང་ཡིན་ལ། ཚ་གདུང་འདི་ཡིས་ང་ཚོ་ལ་འཕེལ་རྒྱས་བསྩལ། ང་ཚོས་དཔེ་ཀློག་བྱེད། དཔེ་ཆ་ནི་རིག་པ་ཡིན་ལ། རིག་པ་ཡི་སྒོ་མོ་འབྱེད་པའི་ལྡེ་མིག་ཡིན། དཔེ་ཆ་ནི་མི་རིགས་ཀྱི་ཤེས་རབ་འཕེལ་བའི་གཟི་འོད་ཡིན། གཟི་འོད་འདི་ཡིས་ང་ཚོ་ལ་ཤེས་རབ་འཕེལ། ང་ཚོ་དཔེ་ཀློག་བྱེད། དཔེ་ཆ་ནི་མིའི་རིགས་ཀྱི་རྣམ་ཤེས་ལ་འཚེར་བའི་འོད་སྣང་ཡིན། འོད་སྣང་འདི་ཡིས་ང་ཚོ་ལ་དཔལ་ཡོན་རྒྱས། ང་ཚོས་དཔེ་ཀློག་བྱེད། དཔེ་ཆ་ནི་བློ་གྲོས་ཡིན་ལ། བློ་གྲོས་ཀྱི་སྣང་བ་གསལ་བའི་སྒྲོན་མེ་ཡིན། འབྱོར་ཐོ་གང་ཡོང་ན་སྟབས་བདེ་ཐུག་པ་བཟོ་རྒྱུ་དེ་འབུ་ཞག་འགྲོ་སྤྱད་ཀྱི་ཟ་ཆས་གཙོ་བོ་ལ་འཛིན་འདུག་ནང་གི་དེ་རིང་ཁ་སང་ཚོང་ར་ནང་ནས་ཉོ་དང་ཉོ་བཞིན་པ་ཟིག་རེད་ད། འོན་ཀྱང་དེ་དུས་ཡུན་རིང་པོ་དང་ཡང་ན་ཟས་ཚབ་ཏུ་ཟ་ཆེ་སོང་ན། དེའི་ནང་དུ་མི་ལུས་པོ་ལ་མཁོ་བའི་ཟས་བཅུད་མེད་སོང་བ་ཅན་གྱི་འཚོ་བཅུད་དོ་མི་མཉམ་པ་དང་། ནད་འགོས་རྩ་བ། ཁྲག་གིས་མི་འདང་བ་སོགས་ཀྱི་ནད་འབྱུང་བ་མ་ཟད། དེའི་ཤ་མའི་ནང་དུ་ཚིལ་ཞག་མང་བ་དང་། ཚྭ་ཆེན་པོ་ཡོད་པ་དེ་ཡིས་ཁྲག་འགོས་མཐོ་བ་དང་། ཁྲག་དཀར་ཆགས་པ། ཁྲག་རྩ་ནང་ཁྲག་ལོག་ཚང་པ་སོགས་ཀྱི་ཉེན་ཁ་ཡོད་འདུག་དེ་བས་ཀྱང་འབྱོར་ཐོ་གི་གྲོ་དེ་དྲོད་ཚད་མཐོན་པོས་གནམ་ལ་ཟགས་ཡོང་པའི་སྐབས་སུ་པིན་ཤིས་ཤིན་ཟེར་བའི་དུག་རྫས་ཅིག་འབྱུང་བཞིན་ཡོད་པ་དེ་ཡིས་འབྲས་སྐྲན་ན་བའི་ཉེན་ཁ་ཡང་ཡོད་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་4པའི་ཚེས་28དང་བོད་ཟླ་3པའི་ཚེས་1། རེས་གཟའ་ཟླ་བ། འབྱུང་འཕྲོད་ཆུ་རླུང་། ཚེས་ཆ་ཤིང་། དྲ་ཚིགས་ནས་འདུག་ད་དེ་རིང་རྫོགས་གི་རིང་འཛམ་གླིང་གི་དཔེ་ཀློག་ཉིན་མོ་ལ། ཁུལ་སྲིད་གྲོས་ཀྱི་རྩ་འཛུགས་ཟེར་པོ་དམ་འཛིན་གྱི་ཆུ་བོ་འགོ་ཁུངས་ནས་སྲིད་གྲོས་ཀྱི་དཔེ་ཀློག་ཉིན་མོ་ཞེས་པོ་རྫོགས་གི་རིང་གསར་འགོད་ཀྱི་འཛིན་གྲྭ་འདི་འདྲ་སྤེལ་བ་ལ། དེ་ང་ཚོ་རྫོགས་གི་ཁུལ་སྲིད་གྲོས་ཀྱི་རྫོགས་གི་རིང་རིག་གནས་ཁྱབ་ཁོངས་ཀྱི་རྫོགས་གི་རིང་དེ་གི་སྟོབས་ཤུགས་ལ་བརྟེན་འདུག་ནི་ཨུ་ཡོན་སོ་སོ་གི་རྫོགས་གི་ང་ཚོ་ཡུལ་ཤུལ་གི་རྫོགས་གི་རིང་ཕུན་སུམ་ཚོགས་པོ་གི་རྫོགས་གི་རིང་རིག་གནས་ཀྱི་ལྟེ་བ་དེ་ལ་རྫོགས་གི་རེད། དེ་ཡིན་དང་ན་དེ་ང་ཚོ་གི་རྫོགས་གི་རེད། ད་ཁོ་བརྩམས་ཆོས་སོ་སོ་ལ་རྫོགས་གི་རེད། ད་ཁོ་ཀློག་པ་དེ་དེ་རིང་གི་རྫོགས་གི་རེད། ཁོ་གཟའ་སྐར་མ་དེར་གཏོགས་ནོར་ད་བསྒྲགས་པ་འདོན་པ་དེ་ལ་རྫོགས་གི་རེད། ཁོ་དོན་སྙིང་ལྡན་པ་དང་དེ་ལ་ངོ་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པོ་གི་རྫོགས་གི་བྱ་བ་ཡག་པོ་ཡིན་པ། དུས་ཆེན་འདི་དང་བསྟུན་ནས་དེ་ནས་ལོ་རབས་མང་པོ་གི་སྐྱེས་བུ་དམ་པ་རྣམས་ཀྱི་བློ་གྲོས་དང་ཤེས་རབ་ཐམས་ཅད་དཔེ་དེབ་ཀྱི་ནང་དུ་བཞག་ཡོད་པས། ང་ཚོས་སྐྱེས་བུ་དམ་པ་རྣམས་ཀྱི་བློ་གྲོས་ཤེས་རབ་དེ་སློབ་སྦྱོང་བྱས་སོང་ན་དཔེ་ཆ་ཀློག་རྒྱུ་ལ་གོམས་པ་བྱ་རྒྱུ་དེ་ངས་འདི་ནས་རང་མགོ་བརྩམས་ནས་རེ་བ་བསྟན་རྒྱུ་ཡིན། བོད་སྐད་འཕྲིན་ལམ་གྱི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ད་ལྟ་ཁྲ་ལ་བུད་མེད་དྲིལ་བསྒྲགས་རུ་ཁག་ནི་གོང་རིམ་ཁུལ་དང་རྫོང་རིམ་པའི་ཐུགས་ཁུར་དང་རྒྱབ་སྐྱོར་འོག་གྲོང་རྡལ་སྲིད་གཞུང་གི་སྣེ་ཁྲིད་དང་ཡང་ན་བརྩེ་བའི་མཛུབ་སྟོན་ཡང་དག་པའི་སྲིད་ཇུས་བཟང་པོ་ལ་བརྟེན་ཏེ་ནི་ད་འབྲོག་པའི་གི་བུད་མེད་རྣམས་ལ་དུས་རྒྱུན་དུ་ལུས་པོ་ལ་བདག་སྐྱོང་ཡག་པོ་བྱེད་རྒྱུ། ད་ཚི་དྲི་ཅན་གྱི་གོས་མི་གོན་པ་དང་ཡང་ན་འབག་བཙོག་ཅན་གྱི་ཟས་རིགས་མི་ཟ་བ། ནམ་རྒྱུན་ཚད་ལྡན་ཅན་གྱི་འཕྲོད་བསྟེན་ཁང་ལ་སོང་ནས་བརྟག་ཞིབ་བྱེད་དགོས་ཚུལ་སོགས་ད་དྲིལ་བསྒྲགས་བྱས་པ་མ་ཟད། ད་ལོ་རེ་བཞིན་དུ་འདམ་མདའ་གྲོང་རྡལ་འབྲོག་པའི་བུད་མེད་རྣམས་ཀྱིས་རང་བརྩོན་ལེན་གྱི་དུས་དང་བསྟུན་ཏེ་ང་ཚོ་འབྲོག་ལས་ཐོན་སྐྱེད་འཕེལ་རྒྱས་གཏོང་བ་དང་ཡང་ན་རང་ཁ་རང་གསོ་བའི་ཆེད་དུ་འབད་པ་རྒྱུན་འཁྱོངས་བྱས་ཏེ། ད་ནོར་ནག་རིག་གནས་དར་སྤེལ་གཏོང་རྒྱུ། ཡང་ན་འབྱོར་འབྲིང་ལྡན་པའི་གྲོང་ཚོ་དང་། ད་སྐྱེ་ཁམས་ལྡན་པའི་གྲོང་ཚོ། གཙང་སྦྲ་ལྡན་པའི་གྲོང་ཚོ་བཅས་ད་ལྗང་མདོག་གི་ཁོར་ཡུག་ལ་ཤུགས་སྣོན་གྱི་སྤོབས་པ་བསྐྱེད་ཀྱི་ཡིན། ད་དུང་ཡང་མུ་མཐུད་དུ་མ་འོངས་པ་ལ་ཐོག་མའི་འགན་འཁྲི་སེམས་ལ་དམ་པོ་བཅངས་ཏེ་ནི། ད་ས་གནས་རང་གི་བུད་མེད་རྣམ་པའི་གཙང་སྦྲ་འཕྲོད་བསྟེན་གྱི་འདུ་ཤེས་ཇེ་མཐོ་དང་བདེ་ཐང་མཛུབ་སྟོན་གྱི་དྲིལ་བསྒྲགས་ལེགས་པོ་འགྲོ་བ་ལ་ད་ཤུགས་སྣོན་བྱེད་པའི་འཆར་གཞི་དང་དམིགས་ཡུལ་ཡོད། དེ་རིང་ཁ་སང་འབུ་སྐོར་ལ་འགྲོ་གྲབས་བྱས་ཡོང་པའི་སྐབས་སུ་རྒན་པོ་ཚོས་གི་ཟ་དགའ་བ་དང་བསྟུན་འདུག་ནི་གི་སྐྱ་སྒྲོ་ཡི་ཚབ་ཏུ་ཟ་ཤ་སྐོམ་པའམ་ཕག་ཤ་སོགས་ཐམས་ཅད་བསད་པར་ ཤ་རིན་མང་པོ་འདྲ་ཉོ་བཞིན་འདུག་འོན་ཀྱང་དེ་དག་གི་བྲོ་བ་མི་འགྱུར་བ་དང་རིད་མི་འགྲོ་བ་བཟོ་དགོས་པའི་ཆེད་དུ་རྫས་རིགས་འདྲ་མིན་སྣོན་ཡོད་པས་མ་ཟད། ཁ་མདོག་ཡག་པོ་དང་བྲོ་བ་ཞིམ་པོ་ཡོད་དགོས་པའི་ཆེད་དུ་ཚྭ་སོགས་བྲོ་རྫས་མང་པོ་འདུས་ཡོད་པས། ཡུན་རིང་དུ་ཟ་མང་སོང་ན་མཁལ་མ་དང་མཆིན་པ་བཅས་དོན་སྣོད་ལ་གནོད་འཚེ་ཐེབས་ནས་བཅུད་ལེན་སྙིགས་དོར་གྱི་ནུས་པ་དེ་ཉམས་འགྲོ། གཞན་ད་རུང་ལས་སྣོན་བྱས་ཡོང་དུས་ཚིལ་ཞག་མང་པོ་ཞིག་ཟུག་ཡོད་པ་དེ་ཡིས་མཁྲིས་པ་མི་བདེ་བ་དང་ནད་ཞག་འཇུ་བ། ཁྲག་ཞག་མང་བ། ཁྲག་ཤེད་མཐོ་བ། སྙིང་གི་ཁྲག་རྩར་ནད་འདྲ་མིན་འབྱུང་བའི་ཉེན་ཁ་ཡོད་ལ། ཁ་ཟས་ཀྱི་ཚབ་ཏུ་ཟོས་པ་ཡིན་ན་ལུས་ཁམས་ལ་འཚོ་བཅུད་མི་འདང་ནས་རླུང་ནད་འབྱུང་བ་དང་། འགོས་ནད་འདྲ་མིན་འགོས་སླ་བ་སོགས་ཀྱི་གནས་ཚུལ་ཡང་འབྱུང་སྲིད་པ་ཞིག་རེད། དེ་བས་ཀྱང་ཚི་སྨན་གྱི་བཟོ་གྲྭས་བཟོས་པའི་ཤ་ཟས་དེ་དག་ཡུན་རིང་པོ་ཟོས་པ་ཡིན་ན་ཕོ་བ་རྒྱུ་མ་ལའང་ནད་རིགས་འདྲ་མིན་ན་ཡོང་བ་མ་ཟད། ཟས་དུག་ཕོག་པའི་ཉེན་ཁ་ཤིན་ཏུ་ཆེ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞུ་བ་སོགས། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་4པའི་ཚེས་27དང་བོད་ཟླ་2པའི་ཚེས་30། རེས་གཟའ་ཉི་མ། འབྱུང་འཕྲོད་མེ་ཁྱི། ཚེས་ཆ་ཤིང་། ཟླ་ཚེས་ཡིན་འདུག་གོ། དཔེ་ཆ་ནི་འཚོ་བ་ཡིན་ལ། འཚོ་བ་ཡི་མཚར་སྡུག་མཐོང་བའི་མེ་ལོང་ཡིན། དཔེ་ཆ་ནི་ཤེས་རབ་ཡིན་ལ། ཤེས་རབ་ཀྱི་འོད་སྣང་འགྱེད་པའི་སྒྲོན་མེ་ཡིན། ང་ཚོས་དཔེ་ཀློག་བྱེད། དཔེ་ཀློག་གིས་ང་ཚོ་ལ་ཞེ་ས་ཡི་རྒྱལ་ཁམས་འགྲིམ་པའི་ལམ་སྟོན་བྱེད། དཔེ་ཆ་ནི་ཤེས་རིག་ལས་འཕྲོས་པའི་གཟི་འོད་ཡིན། གཟི་འོད་འདི་ཡིས་ང་ཚོ་ལ་ཤེས་རིག་འཕེལ། ང་ཚོས་དཔེ་ཀློག་བྱེད། འཚོ་བའི་ཁྲོད་དུ་དཔེ་ཆ་མེད་ན་འཇིག་རྟེན་ལ་ཉི་འོད་མེད་པ་དང་འདྲ། རི་བོ་གཉིས་ལ་དཔེ་ཆ་མེད་ན་བྱ་རྒོད་ལ་གཤོག་པ་མེད་པ་དང་མཚུངས། ཡར་ཐོན་གྱི་གོམ་པ་དང་པོ་དཔེ་ཀློག་ནས་འགོ་བརྩམ་དགོས། འཕེལ་རྒྱས་ཀྱི་སྒུལ་ཤུགས་ཐོག་མ་དཔེ་ཀློག་ལས་རྙེད་དགོས། རྒྱལ་པོ་རང་ཡུལ་ཆེ་བ་ཙམ། དམ་པ་གང་དུ་ཟིན་པར་བཀུར། མེ་ཏོག་ཕལ་ཆེར་ཉིན་རེ་བཞིན། གཙུག་གི་ནོར་བུ་གང་དུའང་མཆོག་ས་སྐྱ་ལེགས་བཤད་ལས་བདམས། འཇིག་རྟེན་གནའ་མི་གཏམ་དཔེ་ལ། སེམས་ཅན་དགའ་ན་དགེ་བ་ཡིན། ཕ་མ་དགའ་ན་དྲིན་ལན་ཡིན་ཞེས་གསུངས་པ་བཞིན། གཞན་ལ་ཕན་འདོགས་པ་ནི་རང་གི་ཚོགས་བསགས་པ་ཡིན། ལྗོན་ཤིང་བསྟོད་པ་འབྲས་བུ་མང་། དམའ་ས་དུལ་བ་མཇུག་སྒྲོ་བཟང་། རྟ་མཆོག་དུལ་བ་འགྲོས་མགྱོགས་ཏེ། དམ་པ་དུལ་བ་མཁས་པ་དག་ས་སྐྱ་ལེགས་བཤད་ལས་བདམས།